ཨོ་ཁེ། ད་ང་ཚོ་ག་ཅིག་ས་ནི་གོ་ཏི་ཁོ་གཉིས་རེད་ད་རོགས་པ་བྱེད་མཁན། ང་ཚོ་ཅོ་སང་ཉིན་ག་རེ་གྲ་སྒྲིག་རེད། སང་ཉིན་ལོ། སང་ཉིན་ལས་འདི་རེད་ད། Good morning. Good morning. ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་ཁ་སང་ཡར་འགྲོ་མར་འགྲོ་ཏེས་ཐང་འགྲོ་བྱེད་དོ། འོ་དེ་གི་བི་ཌི་ཡོ་བཟོ་ཡ་རག་མ་སོང་ཉི་མ་གཉིས། ཨེ་ནི་ང་ཚོ་ཁ་སང་ཉི་མ་གཉིས་ནས་ཊུར་གྱི་སྐུ་ཞབས་དེ་ག་བ་སླེབས་ཤག་ཅིག་ལྟ་བ་མ་རེད། ང་ཚོ་ཡུ་ནི་ཝར་སི་ཊི་ཆེན་པོ་ཅིག་སླེབས་བསྡད་ཡོད་ད། ཨེ་འདི་བ་ལ་ང་ཚོ་ལ་ཞི་བའི་གི་ཐབ་བཞེངས་རོགས་ཅིག་ལབ་སོང་། ཨེ་ཞི་བའི་ཐབ་བཞེངས་ག་སླེབས་དུས་ཡུ་ནི་ཝར་སི་ཊི་ལ་བཞེངས་པ་ཚར་དང་པོ་རེད་ང་ཚོ་ཊུར་ཡོད། ཨེ་ནི་ཡུ་ནི་ཝར་སི་ཊི་དཔེ་ཆེན་པོ་འདུག་ད་ཡར་མར་འགྲོ་ཡ་ཁོ་ན་བརླག་འགྲོ་ཚར་ད་ཆེ་དྲགས་ནས་ཡོད། ཨེ་དེ་རིང་གཅིག་བྱས་ན་ཁོ་ཚོ་གི་ཁྱམས་ཁ་ཁྲིད་དགོས་ས། ཨེ་ནི་ད་དེ་རིང་ང་ཚོ་ཉི་མ་མཐའ་མ་འགྲོ་རེད། ཨེ་ནི་དཀྱིལ་འཁོར་གཤེགས་གསོལ་བྱས་ཨེ་ནི་ང་ཚོ་ལོང་བི་ཆི་འགྲོ་ཡ་རེད་རོ། ཨེ་ནི་མ་འགྲོ་གོང་ལ་ཡང་ཊུར་ཆུང་ཆུང་ཞིག་བཏང་བ་བསམས། ང་ཚོ་བསྡད་ས་ནི་དཔེ་སྐྱིད་པོ་འདུག་ད། ད་ཚང་མ་པེ་ཀིང་བྱས་ཡིན་པ། འདི། ང་ཚོ་སྐུ་ཞབས་ཚང་མ་ལ་རུམ་རེ་རེ་སྤྲད་སོང་ར། རུམ་འདི་ཚོ་བཱ་ཐུ་རུམ་ཨེ་ཊེཆ་ག་འདྲ་ཡག་པོ་འདུག་ད། འདི་ཀོ་ལེཇ་གི་རུམ་རེད་ཤག་ར། གེ་སི་ཊི་ཧའུ་སི་འདྲ་བོ་རེད་ས། ཨེ་ནས། སྒེའུ་ཁུང་ནས་ལྟ་ན་ཕ་གི་ལྟ། ཕ་གི་ལ་ཐང་གླིང་དཔེ་ཡག་པོ་འདུག་ད། བེས་བོལ་རྩེ་ས་དང་བཱ་སི་ཀེ་ཊི་རྩེ་ས་ར། སྒེའུ་ཁུང་ནས་ལྟད་མོ་ཡག་པོ་ལྟ་ཡ་འདུག་ད་ལྟ། ཅ་ལག་དེ་ཚོ་པེག་བྱས་རོ། ཨེ་ནི་ཝལ་བྷེ་རེག་ཕ་སི་ཊི་ཅིག་འཐུང་། ཐུག་གི་མ་རེད་ཡ། ད་དེ་རིང་ཉི་མ་དེ་ག་འདྲའི་འགྲོ་གི་འདུག་ཡུ་ནི་ཝར་སི་ཊི་ཅིག་འཁྱམ་དགོས་རོ། ཏན་ཏན་ཏན། Coffee, good morning. ཀོ་ཕི་ཞིམ་པོ་ཞིག་འཐུང་བྷེ་རེག་ཕ་སི་ཊི་ལ། ཨམ་ལེཊ་དང་བྷེ་རེཌ། ང་ཚོ་གི་ཀི་ཅན། ཕྱི་ལོགས་ལྟ་ན་སྙིང་རྗེ་པོ་འདུག་ད། དེ། Okay, let's go. Breakfast. ཝེ་ཀོ་ཕི་གང་ས་ཤི། འོ་མ་ཡོད་ད་འོ་མ། ཨོ་ཁེ་འགྲོ་བ་འགྲོ་བ། ད་ང་ཚོ་གི་རུམ་གཉིས་གསུམ་ཡོད་ད། འདི་རུམ་གཅིག་འདི་འདུག་ད་འགྲོ་ཚར་ཤག་གཙང་མ་གཙང་རྐྱང་བཟོས་ནས། ཨེ་ནི་རུམ་གཉིས་པ་འདི་ལ་ཡོད་རེད། པེ་ཀིང་། ཨེ་ནི་འདུག་སེ་མར་བབས་པ་རེད་ཨ་མ། སབ་གདན་ག་འདྲ་བཏིང་ཤག་ད་དཀོན་མཆོག་གསུམ། མཐུག་པོ་ཞིག་བཏིང་འདུག་ད་སབ་གདན། འདི་ན་རུམ་ནང་བསྡད་མཁན་ང་རང་སྐུ་ཞབས་དེ་ཚོ་མ་ཤེས་མ་རེད་ད་ཁང་པ་ཚང་མ་ང་ཚོར་སྤྲད་སོང་། Please your key here. ད་འདི་རུམ། རུམ་དཔེ་ཡག་པོ་འདུག་ད། འདི་བ་ལ་རུམ། རུམ་ཚང་མ་བཱ་ཐུ་རུམ་ཨེ་ཊེཆ་རེད་ཤག་རུམ་ཚང་མ་བཱ་ཐུ་རུམ་ཨེ་ཊེཆ་རེད་ཤག་ད་འདི་རེད། འདི་ཁ་ལག་ཟ་ས། ནང་ལོགས་གཅིག་འདུག་འདི་ནང་ལོགས་ཊི་ཝི་དང་ཚང་མ་ཡོད་ཡོད་དེ་ལའི་བྷེ་རི་འདྲ་བོ་ཡོད་ཤག་ཁོ་ཚོ་གེ་སི་ཊི་ཧའུ་སི། འདི་ལ་ཀི་ཅན། འདི་ལ་ཀི་ཅན་ཡོད་རེད་ཅེ། བེས་བོལ་གྱི་ཐང་འདི་རེད་ཤག་དེ། ད་དུང་ཁྱམས་ཡ་རེད་ཤག་སུའི་མིང་པུལ་རེད་ཤག་སུའི་མིང་པུལ་ཆེན་པོ་ཞིག་འདུག་ད། ཡུ་ནི་ཝར་སི་ཊི་ཚང་མ་སྐོར་ར་རྒྱག་རེད། ཀོ་ལེཇ་གསུམ་ཙམ་ཡོད་ས་མ་རེད་ཆ་ལ། ད་འདི་ཡང་མིའུ་ཟིག་མིའུ་ཟིག་འདྲ་བོ་རེད་ཤག་ག་རེ་ནི་ཨ་མ་ཆེན་པོ་ཞིག་འདུག་ད་ཁང་པ། ཀོ་ལེཇ་ག་ཚོད་སྐོར་ར་བརྒྱབ་ན་རྫོགས་ཡ་མི་འདུག་ད་གེ། ཀོ་ལེཇ་འདི་རེད་ད། པོ་མོ་ན་ཀོ་ལེཇ། 1887ལ། 1887ལ་བཟོས་རྒྱུ་རེད་ད། 1887ལ། ཡང་མོ་ཊ་འདི་ཁྱེར་འགྲོ་དགོས་ད། ང་ཚོ་ལ་གཅིག་ཡོད་ས་ད་ཨ་མ་འདི་ཁྱེར་སླེབས་ཡ་མི་འདུག་ད། ད་འདི་ང་ཚོ་གི་དཀྱིལ་འཁོར་བཞེངས་ས། ཁ་སང་ཉིན་མོ་གཉིས། ཚང་མ་ཡུ་ནི་ཝར་སི་ཊི་ཆེན་པོ་ཞིག་འདུག་ད། མི་ཚོ་ག་ལེ་ག་ལེ་འོང་ར་ཆུ་ཚོད་3པ་ལ་ང་ཚོ་གཤེགས་གསོལ་རེད། དོ་བ་ཡང་། ཤེལ་སྒོ་ཤེལ་སྒོ་རེད་འདུག་ད་འདི། ཆ་ཚང་ཁ་ཕྱེ་འདུག་ར་ཆ་ཚང་རྒྱབ་ཡ་འདུག་འདི་ནས་འགྲོ་རེད། ཨོ་ཁེ། ད་ང་ཚོ་ག་ཅིག་ས་ནི་གོ་ཏི་ཁོ་གཉིས་རེད་ད་རོགས་པ་བྱེད་མཁན། ང་ཚོ་ལ་བདེ་བ་སྐད་བཏང་མཁན་ཡོད། ཇ་སི་ཊིན་ས་ད་ང་ཚོ་གི་དཀྱིལ་འཁོར་ལེགས་པར་གྲུབ་ཚར་ཤག་དཀྱིལ་འཁོར་ལ་ནི་ཞི་བའི་ཐབ་རོ། ཨོ་ཁེ། Up, up. ཨོ། ཁོ་གཉིས་པར་རྒྱག་གིན་ལ་བར་ད། འདིར་ང་ཚོ་གྲྭ་ཚང་གི་པར། གྲྭ་མང་གི་པར་དེ་ད་པར་ག་འདྲ་ཡིན་མདོག་ཁ་ཐུག་ད། ད་ཆུ་ཚོད་3པ་ལ་ང་ཚོ་གཤེགས་གསོལ་བྱས་རེད། ཝ། Good photo. ལན་ཆི་ཞིམ་མདོག་ཁ་བཟོས་འདུག་ད། ད་དཀོན་མཆོག་གསུམ། བག་ལེབ་ག་ནས་ཞིམ་པོ་ཁྱེར་ལ་རྒྱ་གར་ཟ་ཁང་ནས་ཁྱེར་སླེབས་རྒྱུ་རེད་ཤག་འབྲས་དཱལ། སབ་ཇི་ཆུ་ག་ནས་ཞིམ་མདོག་ཁ་འདུག་ད། ཨི་ཊ་ལི་ཡན་རེད་ད་ཆུ་དེ། Loading, loading. ད་ང་ཚོ་ཅ་ལག་ཏག་ཏག་བླུགས་བསྡད་ཡོད་ད། མཛད་རིམ་ཚང་མ་ཚར་ནས། མེ་ཏོག་ག་འདྲའི་སྐྱིད་པོ་ཤར་ཤག་ད། Okay. Bye bye. དེ་ས་ཁང་པ་དེ། AC བཏང་རྒྱུ་རེད་ཤུགས་ཆེ་སེ། ཁང་པ་དེ་ཕྱི་ལོགས་ནས་ལྐོག་ནས་ཁྱེར་སླེབས་ས་མ་རེད། Okay, bye bye. Thank you. Tan tan. Back to Long Beach. Oh, finally སླེབས་ས་ཆོས་ཚོགས་ལ། ཏར་ཀེ་གི་སྒུག་བསྡད་མ་ར་སྐལ་བཟང་གི། སྐལ་བཟང་ཕྱི་ལོགས་ཐོན་ཤོག་སླེབས་ས་ཡིན། ལགས་སོ་ད། ད་ང་ཚོ་སང་ཉིན་ཡང་ཁྱབ་བསྒྲགས་ཏོག་ཙམ་བྱེད་དགོས་རེད་ད་ཡ། མར་མ་རྐྱང་རེད་ད་ད། མར་འདི་བོད་ནས་ཁྱེར་སླེབས་རྒྱུ་མར་འདི། ཨོ་ཁེ། ད་ང་ཚོ་སང་ཉིན་ཚོགས་གྲ་སྒྲིག་བྱེད་དགོས་རེད་ད། ཅོ་ཅོ། སང་ཉིན་ག་རེ་གྲ་སྒྲིག་རེད། སང་ཉིན་ལོ། སང་ཉིན། སང་ཉིན་ང་ཚོའི་གི་ཚོགས་པའི་ཞབས་རིམ་རེད་བ། ཨ་ལེ་ལ། ཨ་ནི་གསོལ་ཚོགས་དང་ཞལ་ལག་དེ་ཚོ་ང་ཚོའི་ནང་མི་གི་གྲ་སྒྲིག་བྱེད་ཀྱི་ཡོད། ཨོ་ལགས། ཨ་ནི་བྱས་ནས་དེ་རིང་ང་ཚོ་སླེབས་ཏེ་ད་ཚོགས་དེ་ཚོགས་གྲ་སྒྲིག་བྱེད། ཨ་ནི་གསོལ་ཚོགས་དེ་ཚོ་འདུག་སེ་བྱས། ཨ་ནི་སང་ཉིན་ང་ཚོ་ཞལ་ལག་བཟོ་རྒྱུ་པུ་ར་སང་ཉིན་ཞོགས་ཀས་འཁྱེར་བ་ཡིན། ཨ་ལེ་ལ། ད་རིང་ང་ཚོ་དེ་གྲ་སྒྲིག་བྱས། ཨ་ནི་འོང་དུ་ཆེད་དུ་སླེབས་ཡོད། ཨ་ལེ། གྲ་སྒྲིག་གྲ་རྒྱས་པོ་རེད་འདུག་ད། ལགས་སེ། སང་ཉིན་མི་མང་པོ་སླེབས་རེད། སང་ཉིན་མི་ད་མང་པོ་འོ་ཙི་སླེབས་དེ་རེད་བ། ཨ་ལེ་ལ། ནམ་རྒྱུན་བྱས་ན་དགའ་རོ་སླེབས་འདུག་ཨ་ལེ། 80། ཨ་ལེ། ཝ་ད་སང་ཉིན་མི་མང་པོ་འཛོམས་ཡས་རེད་འདུག་ད། སང་ཉིན་ཞོགས་ཀས་ཆུ་ཚོད་11ལ་འགོ་ཚུགས། ཨ་ལེ་ལ། ཞབས་བརྟན་དེ་ཕྱོགས་མང་པོ་ཚོགས་ཟེར་ར། འགྲོ་རེ་འགྲོ་རེ་ཡོད་ར། འགྲོ་རེ་འགྲོ་རེ། སང་ཉིན་དེ་རེད། ཨ་ལགས། ཀེ། ད་ང་ཚོ་འདི་ཚོགས་འདི། དཀའ་ལས་ཞུ་རྒྱབ་དེ་སྒང་ལ་རེད་འདུག་ད་ཚང་མ། ཅོ་ཅོ་ཐང་ཆད་ཟེར། ཨོ་ད་ཞུ་བཟོས་ད། ཅོ་ཅོ་དཀའ་ལས་ཞུ་རྒྱབ་ས། མང་ང་ཅོ་ཅོ་བཟོས་ངེས་རེད། དེ་ནི་གཉིས་པ་ཅོ་ཅོ་གི། ད་མྱངས་མི་འདུག་ད། དེ་རྒན་ཆ་མོ་དང་སྐལ་བཟང་གཉིས་ཀྱིས་ཞུ་བཏང་དེ་ཞིག་དཀར་གིན། གསོལ་ཚོགས་བཟོ་ཡ་ར་བ་སྐལ་པ་བཟང་པོ་རེད། རེད་ར། མི་མང་ལ་ཕུལ་ཡ་བྱེད་དུ། དེ་རྒན་ཤ་ནུ་གི་ག་འདྲ་ཡག་པོ་བཟོས་ཤིག་ཅོ་ཅོ། སང་ཉིན་ག་རེ་གྲ་སྒྲིག་རེད། སང་ཉིན་ལོ། སང་ཉིན། རེད་ད་སྐལ་བཟང་གི་ལས་ཀ་ཞུ་ལེ་ཡོད་འདུག་ད་དེ་ད་ང་ཚོ་སང་ཉིན། སང་ཉིན་གི་གྲ་སྒྲིག་བྱས་དེ་ཡ་གཙང་མ་བཟོས་ནི་སྐལ་བཟང་། ཨོ་གཟིགས་པོ་ཞུ་ཆགས་འདུག་ད་སྐལ་བཟང་མ། གཟུགས་པོ་ཞུ་ཟེར་འདུག་ད་སྐལ་བཟང་གི། ཀྲུར་གྱི་སྐུ་ཞབས་དུ་སླེབས་པ་དང་ཡང་སྐལ་བཟང་གི་ལས་ཀ་སྤྲད་ས། ཆོས་ཚོགས་འབྱོར་བ་དང་ཡོ། སང་ཉིན་ཚོགས་ཕུལ་ཡ་རེད་ཤག་ཆུ་ཚོད་10པ། དགོང་དག་མཚན་གྱི་ཆུ་ཚོད་10པ་ཟིན་ཚར། ད་ལྟ་མི་ཚོ་སེམས་ཤུགས་ཀྱིས་ལས་ཀ་ཞུ་ལས་འདུག་འདུག་ད། ཚོགས་ཚང་མ་གྲ་སྒྲིག་ཆགས་ས་རེད། ཨོ་ཀེ་ད་དེན་ཚང་མ་གཏིང་ནས་ཐུག་དགོས་མ་རེད་སྐལ་བཟང་། ངས་སྐལ་བཟང་གི་ལས་ཀ་ལེགས་མི་འདུག་ལབ་ཡིན་རོ།